ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་དུལ་བ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་དུལ་བ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་དང་འཕྲད། ས་ཆེན་འདི་ལ་གོམ་པ་ནི་སྤོ། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་ཐར་སྒོ་ལྔ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱིས་རློན་པ་འདྲ། ཟླ་བ་བཻ་ཌཱུརྻ་རྡོ་རྗེ་ལྡན་པ་ཡང་། གནས་འདིར་བྱོན་ཏེ་སྐྱབས་སུ་གསོལ། གང་འདི་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་སྲིང་། བར་དུ་སྲིང་། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། སྩོལ། ཇོ་མོ་རིན་པོ་ཆེ། རྒྱན་གྱིས་བརྒྱན་པ་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས། དེའི་ཐུགས་ཀའི་ཧྲཱིཿ་ཡིག་ལས་འོད་ཟེར་ཕྱོགས་བཅུར་འཕྲོས། སྣོད་བཅུད་འཁོར་འདས་ཀྱིས་བསྡུས་པའི་ཚེ་དང་བསོད་ནམས། ཐེག་མཆོག་ཆོས་ཀྱི་སྲས། དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་བརྒྱུད་དྲིན་ཅན་བླ་མའི་ཚོགས་རྣམས་ལ། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་མཉམ་སྦྱོར་རོལ་པའི་རྩེད་འཇོ་ཡིས། བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་ཕྱིར། དབུས་གཙང་ཆོལ་ཁ། མདོ་སྨད་ཆོལ་ཁ། མདའ་དར་རྟེན་གཞི་བྱས་པའི་ཆུ་སྒང་ཀ་རྡོར་སྒང་གསུམ་དང་ར་བང་ལ་བཅས་ཀྱི་ཚོགས་སྐྱིད་ཁག་ནས་བརྟན་བཞུགས། དེར་ཁྱེད་རང་ཚོས་དེ། ཚེ་སྦྱིན་ཡེ་ཤེས་འཁོར་ལོའི་སྒོ་ནས་བརྟན་བཞུགས་གནང་བྱས། ད་ཁྲི་རིན་པོ་ཆེ་དེར་ཕ་གིར་ཕེབས་བྱས་འདུག་སེ་རེད། ཡག་པོ་ཞེ་དྲག་བྱུང་། ངས་ད་གིན་ར་བང་ལ་འོང་། ཨ་ནི་ཁྱེད་རང་ཚོ་ལ་ལས་བསྡོམས་བཟོ་བར་བས་ད། དེ་སྙན་ཞུ་དེབ་དེ་ཡང་ད་ངས་ཆ་ཚང་གི་ཀློག་ལོང་གི་བྱུང་ཡོད་མ་རེད། གང་ལྟར་ཁྱེད་རང་ཚང་མ་ལོ་ཅིག་དམ་ཚིག་གོང་བུ་གཅིག་གྱུར་གྱི་ཐོག་ནས་ཨ་ནི་དེ་བརྟན་བཞུགས་བྱས་བྱས་འདུག་ས་རེད། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་གི་ཚེ་སྦྱིན་ཡེ་ཤེས་འཁོར་ལོའི་ཅིག་ཁྱེད་རང་ཚོ་མི་ཆོ་ག་གསུངས་པའི་ཁ་ཐུག་ལ་ང་ཡི་དེ་གསལ་སྣང་སྟོན་ཡག་རོགས་ད། ཨ་ནི་ད་ག་ནང་བཞིན་གྱི་བླ་མ་གོང་མ་ཚོའི་ཐུགས་རྗེ་བསྐུལ་ནས། ཅིག་ཚེ་ཡི་བྱིན་རླབས་ཞུ་ཡག་དེ་ཚོ་དམིགས་པ་བརྟན་པོ་རུ་བྱས་བྱས་པ་ཡིན། ཡག་པོ་ཞེ་དྲག་བྱུང་སོང་། གང་ལྟར་ཅིག་ད་གིན་གང་ལྟར་གསེར་ཁྲི་བརྒྱུད་པའི་བླ་མ་འདི་དེ་རིང་ཁ་སང་ཅིག་དངོས་སུ་ད། ཅིག་སྤྱིར་འགྲོ་བ་སྤྱི། ཡང་སྒོས་ཨ་ནི་འཛམ་གླིང་འདི། བྱེ་བྲག་ཏུ་བོད་གངས་ཅན་གྱི་ལྗོངས་ཀྱི་ ཅིག་བསྟན་འགྲོའི་དོན་མཛད་ཡག་སྐུ་དངོས་གནས་ལ་མ་སྐུ་དངོས་སུ་བཞུགས་ནས་གང་གནང་གི་ཡོད་མ་རེད་པ། ད་ད་གི་བོད་ཀྱི་རྩ་རྒྱུད་ཀྱི་བླ་མ་གོང་མ་འདི་རེད་པ་ཡ། ད་ག་འདྲ། རྩ་རྒྱུད་ཀྱི་བླ་མ་གོང་མ་འདི་དེ་གི་མི་ཡི་མི་ཚབ། ད་ཅིག་གསུང་གི་གསུང་ཚབ་བྱེད་མཁན་དེ་ང་ཆགས་བསྡད་པ་རེད། ད་ག་འདྲ་ག་ཡིན་ནི་མིན་ནི་རེད་པ་ཡ། བྱས་ཙང་ག་གསེར་ཁྲི་བརྒྱུད་པའི་བླ་མ་འདི་ཡིན་དེ་གི་མི་ཐུགས་རྗེ་ཅན་ལ་ལོས་ཡོང་། ཨ་ནི། ད་སྤྱན་འདྲེན་ང་ད་ཚིག་འདི་གི་མ་ལུས་རྒྱལ་བའི་ག་ས། ག་ས་ད་ཚིག་འགྲོ་གི་མི་འདུག་མ་ལུས་ག་ས། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་བདུད་སྡེ་དཔུང་བཅས་མ་ཟད་དངོས་རྣམས་མ་ལུས་བདུད་སྡེ་འཁོར་བཅས་བཅོམ་ལྡན་འཁོར་བཅས་བཅོམ་ལྡན་འཁོར་བཅས་གྲངས་མེད་དུ་མ་རུ། འགྲོ་ལ་བརྩེ་ཆེན་སྨོན་ལམ་ག་ས་ཐུགས་རྗེ་རྒྱ་ཆེན་སྨོན་ལམ་གང་མཛད་པ། ཟེར་ད་ད་རྒྱལ་བ་སྲས་དང་བཅས་པ་དེ་ཡི་དེ་གི་ཐུགས་ཀྱི་སྨོན་ལམ་ད་ཞེ་པོ་ཅིག་ད་ཤུགས་ཆེན་པོ་ཅིག་ཡོད་རེད་ད། རང་དོན་ཡིད་བྱེད་མེད་པར་བྱེད་ཅིང་གཞན་དོན་འབའ་ཞིག་དགོངས་ནས་ད་གང་ལྟར་ཐོག་མར་ཐུགས་བསྐྱེད་ཚོགས་བསགས། ཨ་ནི་མཐར་མངོན་པར་རྫོགས་པར་སངས་རྒྱས་ཟིན་པའམ་སངས་རྒྱས་བཞིན་པ་ད་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་དེ་རིང་ཁ་སང་ད་དུས་ཚོད་དེ་ཅིག་དེ་འདྲ་འདྲ་བའི་ད། སྟོན་པ་འཁོར་དང་བཅས་པའི་ད་ག་ད་བོད་ཀྱི་ལེགས་པར་བཤད་པ་རྨད་དུ་བྱུང་བ་དེ་འདྲ་དེ། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་གི་ངོ་སྤྲོད་རུ་བྱས་བྱས་ཅིག་ག་ཚོད་ཐུབ་ཐུབ་ཀྱི་ད་ལུང་རྟོགས་ཀྱི་བསྟན་པ་ཅིག་གི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ། མདོར་ན་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི་སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས་ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། འོ་ད་གསུང་ཡག་དེ། ཅིག་ད། ད་བར་དུ་གང་ཡོང་ཅི་ཡོང་བྱས་པ་ཡིན། ད་དུང་ཡིན་ནའི་ཅིག་ལོ་100སྐོར་འཚོ་ཐུབ་ཡག་ཅིག་ད་དེའི་ཐོག་ནས་ཨ་ནི། ང་ཚོ་བོད་མིས་མཚོན་པའི་ད་ག་ད་རྒྱ་དཀར་ནག་གི་ཨ་ནི་ནང་པ་གཙོ་བོར་གྱུར་པའི་ད་སེམས་ཅན་ཚོ་ལ་ཡང་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་ཨ་ནི་ད་གི་ཡང་ད་པཎ་གྲུབ་17གྱི་ཡང་ད་སྐུ་ཐང་ཅིག་ཁྱེད་རང་ཚོ་བཟོས་བྱས་འདུག་ག། བྱས་ཙང་ད་དེ་རིང་ཁ་སང་དུས་ཚོད་འདི་སྒང་ལ་པཎ་གྲུབ་17ཟེར་ནས་ད་ག་ད་པའི་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་ཀྱི་བསྟན་པ་རིགས་པའི་ལམ་ནས་གཏན་ལ་ཕབ་ནས་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཅིག་རྒྱུ་མཚན་ལྡན་པའི་ཐོག་ནས་ངོ་སྤྲོད་ཀྱི་ཡོད་བསྡད་པ་དེ་ད་པཎ་གྲུབ་17འདི་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད། བྱས་ཙང་། དེ་སྔ་ང་རང་ཚོས་རྒྱན་དྲུག་མཆོག་གཉིས་མ་གཏོགས་པཎ་གྲུབ་17ཡང་ཆ་ཚང་གང་ཡོད་མ་རེད། པཎ་གྲུབ་17ཁོ་རང་ཚོ་གཞན་དག་ཚོ་ཁུ་སིམ་པོ་བྱས་བཞུགས་པའི་བཟོ་འདྲ་ཞིག་རེད། ད་ག་ད་པཎ་གྲུབ་17གྱི་མཚན་ལ་གུང་ལ་བཏེགས་མཁན་དེ་ང་ཆགས་བསྡད་ཡོད་མ་རེད་པས་ཡ། རེད་པ་ཡ། ཟེར་དེ་གི་དངོས་གནས་དྲང་གནས་ཀྱི་དཔེ་དེ་དངོས་ཡོད་གནས་ཚུལ་མཐུན་པ་རིགས་པའི་ལམ་ནས་འགྲེལ་བཤད་བརྒྱབ་ནས་ཡོང་བསྡད་ཡ་དེ་རྩ་ཆེན་པོ་ཞེ་དྲག་འདུག་ག། སྐྱབས་སུ་མཆི། རྩ་ཆེན་པོ་རེད། བསམ་གྱིས་མི་ཁྱབ་པ་རེད་ཟེར་སྐད་ཆ་དེ་མིན་པ་བྱས། ཁོ་རང་དངོས་ཡོད་གནས་ཚུལ་ལ་མ་གཏོགས་རྒྱུ་མཚན་བཀོད་ནས་ད་བཤད་བསྡད་མཁན་ཅིག་རེད་འདུག་ག། ཟེར་དེ་འདྲ་ཡིན་དུས་ཨ་ནི་ད་གི་དེ་ཁྱེད་རང་ཚོ་ད་ཡིག་ཆ་ཞིག་ནང་ལོགས་ལ་བོད་པའི་སྐད་ཡིག་ཁྱེད་རང་ཚོས། དེ། གང་ལྟར་ཅིག་དེ་གི་ཡི་གེ་ཞིག་འདུག་པ་ལ་བོད་པའི་སྐད་ཡིག་ཅིག་གཅེས་འཛིན་བྱེད་ཡག། ཨོ་དེ་འདྲའི་ཨ་ནི་ཁྱེད་རང་ཚོས་པའི་དམ་བཅའ་དེ་མ་སོང་ནས་བཞག་གི་ཡིན། ཨ་ནི་ཚང་མ་ལོ་པའི་གོང་བུ་གཅིག་གྱུར་གྱི་དམ་ཚིག་ལྡན་པ་བྱེད་དེ་བྱེད་ཀྱི་ཡིན་ཟེར་ནས་དེ་གི་དེ་ཡི་གེ་རོབ་ཙམ་ངས་མཐོང་སོང་། དེ་འདྲ་ཞིག་འདུག། བྱས་ཙང་ཀ་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་ངས་རྟག་པར་ཟེར་ཡ་དེ་རེད། དཔལ་ནཱ་ལེནྡྲའི་ཆོས་བརྒྱུད་རིགས་པ་དང་ལྡན་པའི་ཐོག་ནས་གཞི་ཡི་གནས་ཚུལ་བདེན་པ་གཉིས། ལམ་གྱི་གནས་ཚུལ་བདེན་པ་གཉིས་དང་འབྲེལ་བའི་བདེན་བཞིའི་རྣམ་གཞག་ཟེར་འདུག་ཟེར་ནས་བཤད་རྒྱུ་ཡོད་པ་འདི་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་གཅིག་པོ་མ་གཏོགས་གཞན་སུ་གཅིག་ལ་བཤད་ཡ་མི་འདུག་ག། ད་ང་ལོ་83སླེབས་བསྡད་པའི་མི་ཅིག་རེད། ད་མི་མང་པོ་ཐུག་གི་ཡོད་རེད། ད་འདུག་ཅིག་ཉམས་མྱོང་ཕྱོགས་བསྡོམས་བྱེད་པའི་ཁ་ཐུག་ལ་ང་ཚོ་བོད་ལ་ཡོད་བསྡད་པ་ད་འདི་ད་སངས་རྒྱས་ཀྱི་བསྟན་པ་ཆ་ཚང་བ་ཅིག་དང་སྤུས་དག་པོ་ཅིག་ ཡོད་བསྡད་པ་ཅིག་གསལ་པོ་ཞིག་རེད་ས། དེའི་འགྲེལ་བཤད་རྒྱག་ཡ་དེ་བོད་པའི་ཡི་གེ་འདི་བོད་པའི་སྐད་ཡིག་འདི་ཡག་ཤོས་རེད་འདུག་དེ་རིང་ཁ་སང་རྒྱ་ནག་ནང་གི་ཡ་ཅིག་ནང་ཆོས་ལ་དོ་སྣང་སླེབས་མཁན་དེ་ཚོའི་གྲས་ཀྱིས་བོད་ཡིག་ལ་དོ་སྣང་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་དཔལ་ནཱ་ལེནྡྲ་ནས་མཁན་ཆེན་ཞི་བ་འཚོ་ཡབ་སྲས་ཀྱིས་ང་ཚོ་ཅིག་ངོ་སྤྲོད་གནང་རྩིས་སྤྲོད་གནང་ཞེས་པ་འདི་ང་ཚོ་བོད་ཀྱི་མེས་པོ་ཚོས་ལོ་སྟོང་ཕྲག་གི་རིང་ལ་དངོས་གནས་ལྷག་བསམ་རྣམ་དག་གིས་བདག་པོ་བརྒྱབ་བྱས་རེད། ས་ད་དུས་ཀྱི་མཐའ་དེ་འདྲ་ཅིག་ལ་ཡ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་དེ་བོད་སྐད་རང་གི་ཐོག་ནས་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དཔྱིས་ཕྱིན་པ་ཤེས་ཀྱི་ཡོད་བསྡད་པ་ཅིག་བོད་པ་གཅིག་པོ་རེད་ཤག་ས་འདི་ང་རང་ཚོ་ཕྱོགས་གཅིག་ནས་མིའི་བསྟན་པའི་ཞབས་འདེགས་སྒྲུབ་ཡག་ཡང་རེད། བསྟན་པ་དང་འགྲོ་བའི་དོན་བྱེད་ཡག་ཡང་རེད། ཡང་ཕྱོགས་གཉིས་ནས་ང་ཚོ་བོད་མི་རིགས་ཀྱི་རྣམ་དཔྱོད་ངོམ་ཡག་ཅིག་གི་ང་ཚོ་མེས་པོ་ཚོས་ག་འདྲའི་ཅིག་གི་ད་སངས་རྒྱས་ཀྱི་བསྟན་པ་རེད་དང་ཨེ་ནི་སྔར་མེད་གསར་དུ་བཙུགས། ཨེ་ནི་དེ་འདྲའི་གི་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཅིག་རྒྱ་གར་ནས་ཚུར་བསྒྱུར། དེ་ཡི་དེ་གི་དགོངས་འགྲེལ་ཕལ་ཆེར་པོ་ཏི་ཁྲི་ཕྲག་ཡོད་བསྡད་པ་ཅིག་གིས་བོད་པ་རང་གིས་ད་བརྩམས་བྱས། ད་ཧ་ལས་པ་རེད་ཤག་བྱས་ཙང་བ་ད་དེ་ཅིག་རྒྱུན་འཛིན་བྱེད་ཡ་དེ་ད་ང་ཚོ་ཚང་མ་ལོག་གི་ལས་འགན་རེད། ཨེ་ནི་ངས་མགོ་རུ་ཁྲིད། སོ་སོར་བསྐུལ། ཁྱེད་རང་ཚོས་ཚང་མ་ལོག་གི་བསམ་པ་རྣམ་དག་བྱས་ནས་གཙོ་ཆེ་ཤོས་མིན། བཤད་གྲྭ་ཁག་རིས་མེད་ཀྱི་བཤད་གྲྭ་ཁག་དེ་དེ་གི་མིན་ད་རྐང་ཁུར་ལེན་གྱི་ཡོད་རེད། ཨེ་ནི་གང་ལྟར་བར་གྱི་བར་ན་ཏི་ཅི་ད་ནུབ་ལ་དྭགས་ནས་ཤར་མོན་བར་དུ་ད་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་ཅིག་འབྲེལ་བ་ཡོད་བསྡད་པའི་ད་ས་ཁུལ་དེའི་དེ་གི་ཁོ་ཚོ་ཚོགས་ཆུང་ཞིག་བཙུགས་བྱས་ཁ་སང་དེ་གུ་རུ་རིན་པོ་ཆེ་ཡོད་པ། ཁ་སང་ང་ཚོ་འབྲེལ་ལས་ཐུག་བྱས་ཁྱེད་རང་ཚོས་ད་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་དགོན་པ་དེའི་དུ་ཚང་མ་ལོག་པའི་སློབ་སྦྱོང་བྱེད་སའི་བསྟི་གནས་ཤིག་བཟོ་ཡག་བྱེད་ཀྱི་ཡིན་ཟེར་ནས། ཚོགས་ཆུང་ཁོང་ཚོགས་ཆུང་ཞིག་བཙུགས། ཚོགས་ཆུང་དེ་གི་ང་ཁོང་ཚོའི་ལས་འགན་རུ་འདུག་སེ་ཡིན་ཟེར་ནས་བཤད་སོང་། ཞེ་པོ་དགའ་པོ་བྱུང་། འགྲིག་ཤག་ཟེར། མངོན་པར་བསྟོད་བྱས། ཨེ་ཁོ་ཚོ་དེའི་དེ་འདྲའི་ཚོགས་ཆུང་ཞིག་བཙུགས་བྱས་ཡོད་པ་ཡིན་དུས་ཡི་གེ་ལ་དྭགས་ལ་ཡི་གེ་ཁོ་ཚོ་འདི་ཚོགས་ཆུང་གི་མི་ཡི་གེ་ཡོང་ཐུབ་པ་ཞིག་བྱས། ཨེ་ནི་ཁོ་ཚོ་དམིགས་ཡུལ་རུ་ག་འདྲ་ག་འདྲ་ཡིན་པ་དེ་ཅིག་མང་ཚོགས་ལ་མར་བཤད་ཐུབ་ན་ཡག་པོ་འདུག་ག་འདུག་བཤད་རྒྱུ་བྱུང་། བྱས་གང་ལྟར་མི་ཁུར་ཤ་ལང་གི་དཔེ་ཡག་པོ་རེད་ས། ཆོས་ལུགས་ཚང་མ་ལོག་ལ་ང་མི་དད་པ་བྱེད་ཀྱི་ཡོད། ད་དད་པ་མ་རེད། གུས་པ་བྱེད་ཀྱི་ཡོད། ཞེ་དྲག་ཡག་པོ་རེད། ཆོས་ལུགས་ཚང་མ་ལོག་མིའི་ཆོས་ལུགས་ཡིན་དུས་ཙང་ནས་མིའི་ཅིག་ག་སོགས་རེད། བོད་ཀྱི་རྩ་ཆེ་ཤོས་རུ་སྐྱེས་པའི་ཁ་ཐུག་དེ་ནས་བྱས་ནས་བོད་རྩ་ཆེ་ཤོས་དེ་ག་རེ་སོང་ན་བྱམས་བརྩེ་ཟེར་དེ་འདུག་བ། སྐྱེས་པའི་ཁ་ཐུག་ནས་མའི་བྱམས་བརྩེ་མེད་ན་སྤུ་གུ་ཤི་འགྲོ་རུ་མ་གཏོགས་བསྡད་ཐུབ་མ་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་མི་འཚོ་ཡག་ཁོ་ར་བྱམས་བརྩེ་ལ་བརྟེན་ནས་དང་པོ་སྐྱེས། ཨེ་ནི་འཚོ་ཡག་དེ་བྱམས་བརྩེ་ལ་བརྟེན་ནས་འཚོ་ཡག་བྱེད་ཀྱི། ས་དེ་འདྲ་ཡིན་དུས་ཙང་ནས་མིའི་ཆོས་ལུགས་ཚང་མ་ལོ་བྱམས་བརྩེ་གཙོ་བོ་ཞིག་བཤད་བསྡད་ཡག་ཅིག་ཀོ་གསལ་པོ་ཞིག་རེད། རེད་སོང་། ད་ཆོས་ལུགས་ཚང་མ་ལོ་མི་ལ་ཕན་གྱི་ཡོད་རེད། བྱམས་བརྩེ་བཤད་ཀྱི་ཡོད་རེད། རེད་བ། ཆོས་ལུགས་ནས་མི་བྱམས་བརྩེ་གསུང་གི་ཡོད་རེད་དེ། ཡིན་ནའི་ཆོས་ལུགས་བྱེད་མཁན་སོ་སོ་སོས་བྱམས་བརྩེ་འདི་ཞེ་དྲག་རང་གལ་ཆེན་པོ་སེམས་པ་བརྩི་བ་བྱས། ཅེས་ཆོས་ལུགས་འཐེན་འཁྱེར་གྱི་ཞེན་ཁོག་བྱས་ཤེས། ཨེ་ནི་ཆོས་ལུགས་མི་མཐུན་པ་རྒྱུ་མཚན་དུ་བྱས་ཏེ་གསོད་རེས་བཏང་གི་འདུག་ག་དཔེ་ཐབས་སྐྱོ་པོ་རེད་ཤག་དཔེ་ཐབས་སྐྱོ་པོ་རེད་ཤག་གང་ལྟར་ཆོས་ལུགས་ཚང་མ་ལོ་མིའི་ཆོས་ཡིན་དུས་ཙང་ནས་བྱམས་བརྩེ་བཤད་ཐེངས་ནས་བཤད་ཐག་རེད། རེད་དེ། ད་རིགས་པའི་ཐོག་ནས་མར་འགྲེལ་བཤད་རྒྱག་ཡོད་པ་དེ་མི་ཆོས་ལུགས་གཞན་དག་དེ་ཚོའི་གྲས་ལ་རིགས་པའི་ཐོག་ནས་ག་འདྲ་ཡིན་ན་བཀའ་འདྲི་ཞུས་ན་འོ་འདི་སྐད་ཆ་དྲི་ཡ་ཡོད་མ་རེད་ཟེར། ད་དཀོན་མཆོག་རང་གིས་མཁྱེན་གྱི་རེད། དཀོན་མཆོག་རང་གིས་མཁྱེན་གྱི་རེད་ཟེར་བ་དང་ག་གེ་བཤད་ཡ་ཡོད་མ་རེད། རེད་བ། ཨེ་ནི་དེ་འདྲའི་གི་དྲི་བ་དྲི་ཆོག་གི་མ་རེད་ཟེར་གི་ད་ལྟ་ཁྱོད་ཚོ་བ། ནཱ་ལེནྡྲའི་མཁས་པ་ནཱ་ལེནྡྲའི་ཆོས་བརྒྱུད་འདི་བཅོམ་ལྡན་འདས་ཁོ་རང་གིས་ང་དད་པ་བྱས། མོས་པ་བྱས། དེའི་ཐོག་ནས་ངས་ག་རེ་ལབ་པ་དེ་བརྩི་དགོས་མ་རེད། ངས་ལབ་ཤེས་པ་དེ་ལ་ཁྱེད་རང་ཚོས་བརྟག་དཔྱད་བྱེད། རྒྱུ་མཚན་ལྡན་པ་ཅིག་ཡོང་གི་འདུག་ན་ཁྱེད་རང་ཚོས་ཡིད་ཆེས་བྱས་ཡོང་གི་འདུག་ན་ཨེ་ནི་དེ་ཉམས་ལེན་བྱེད། ངས་བཤད་པ་རེད་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་ད་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། ཟེར་དེ་འདྲ་ཡིན་དུས་ ནཱ་ལེནྡྲའི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དེ་ཨ་ནི་བཅོམ་ལྡན་འདས་ཁོ་རང་གི་བཀའ། དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུ་བཅོམ་ལྡན་འདས་ཁོ་རང་གི་བཀའ་རེད་དེ། ཡིན་ནའི་དེ་ཨ་ནི་སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པས་གནོད་ཀྱི་འདུག་ཟེར་ནས་སྒྲ་ཇི་བཞིན་པ་ཁས་བླང་གི་ཡོད་མ་རེད། དང་རྣམ་པ་དེ་ལྟར་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་དུ་གསལ་བར་བྱེད་ཟེར་ནས་དཔེར་ད། དེ་འདྲ་ཅིག་དགོས་རེད་ད། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཚན་རིག་གི་འགྲོ་སྟངས་འདི་རྩ་ཆེན་པོ་བྱས་ནས་དད་པ་བྱེད་དགོས་པ་མ་རེད། བརྟག་དཔྱད་བྱས་བརྟག་དཔྱད་བྱས་བརྟག་དཔྱད་བྱས་ནས་ད་འགྲོ་བསྡད་ཡོད་རེད་པ། ས་དེ་འདྲ་ཡིན་དུས་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་བརྟག་དཔྱད་བྱས་ནས་ཕར་གཏན་ལ་ཕབ་བཞག་པ་འདི་ཡིན་དུས་ཚན་རིག་པ་མཉམ་དུ་ལ་ཏག་ཏག་འགྲོ་ཐུབ་ངེས་ཅིག་ཆགས་ཀྱི་འདུག་པ། ད་དེ་འདྲའི་གི་ད་ཆོས་བརྒྱུད་དངོས་གནས་ཅིག་གི་ད་རྩ་ཆེན་པོ་ཕན་ཐོགས་ཡོད་བསྡད་པ། བཤད་ན་བཤད་རྒྱུ་ཡོད་བསྡད་པ། གཞི་ཡི་གནས་ཚུལ་འགྲེལ་བཤད་རྒྱབ་ནས་བཤད་རྒྱུ་ཡོད་བསྡད་པ། ད་གཞི་དེ་དང་འབྲེལ་རེད། གཞི་ཡི་གནས་ཚུལ་དེ་དང་འབྲེལ་རེད་ཐོག་ནས་སེམས་ལ་འགྱུར་བ་ག་འདྲ་གཏང་དགོས་ཀྱི་ཡོད་མེད་དེ་ཚོའི་གྲས་དེ་ད་ཧ་ལས་པ་ཞིག་རེད་ཤག་ས་དེ་འདྲ་ཡིན་དུས། ཀྱང་རེད། ཅེས་བོད་ཀྱི་ད་རིག་གཞུང་སྤྱི་དང་ལྷག་པར་ང་ཚོ་བོད་པའི་སྐད་ཡིག་དེ་ཚོ་ལ་དཔེ་དོ་སྣང་བྱེད་ཀྱི་ཡོད། དཔེ་བདག་པོ་རྒྱག་གི་ཡིན་ཟེར་ནས་དེ་གི་ཡིག་ཅིག་འདུག་ད་རེས་ཤ་ཡག་པོ་རེད་ཤེས་སོང་ང་། དེ་རིང་ཁྱེད་ཚོ་བོད་པ་མེད་མཁན་དེ་འདྲ་གིས་དེ་གི་བཤད་པ་ནང་བཞིན་རེད། གང་ལྟར་སངས་རྒྱས་པའི་ཆོས་དང་སངས་རྒྱས་པའི་ལྟ་གྲུབ་ལ་ཡང་དོ་སྣང་སླེབས་ཡོང་དུས་བོད་སྐད་ཀྱི་ཐོག་ལ་དོ་སྣང་བྱེད་མཁན་ཡོང་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་པ་ད་སོ་སོའི་སྐད་ཡིག་རེད། ད་དེའི་ཆ་ནས་ཡིན་ནའི་བདག་པོ་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད་པ། བདག་པོ་རྒྱབ་ནས་རྒྱབ་རིན་ཡོད་བསྡད་པ་ཅིག་དང་། ཅིག་བོད་སྐད་དེ་ཡག་པོ་ཅིག་བདག་པོ་རྒྱབ་དོན་དག་ཡག་པོ་ཅིག་ཤེས་པ་བྱུང་ན་འཛམ་བུ་གླིང་འདི་སྒང་ལ་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ཏན་ཏན་ཡོད་རེད། དེ་སོང་ཨ་ཏན་ཏན་ཡིན་གཞན་གང་མི་འདུག་ཐུགས་རྗེ་ཆེ། ཨ་ནི་ཀ་རྡོར་སྒང་གསུམ་ཟེར་ནས། ང་རང་དེ་ག་བོད་ལ་ད་ཆུང་ཆུང་སྒང་ནས་རྡོ་རྗེ་གླིང་སྐྱིད་པོ་ཡོད་རེད་ཟེར་རོ། ཀ་བློན་སྦུག་སྐྱིད་པོ་ཡོད་རེད་ཟེར་རོ། ཆུང་ཆུང་སྒང་ནས་གོ་བསྡད་ཀྱི་ཡོད་ཟེར་སོང་། ཀ་བློན་སྦུག་ཏུ་རྡོ་རྗེ་གླིང་ཟེར་ལབ་དུས་དཔེ་སེམས་ཐག་ཉེ་པོ་ཞེ་པོ་ཞིག་འདུག་ཨ་ནི་འབྲས་ལྗོངས་ཀ་རྡོར་སྒང་གསུམ་ཟེར་ལབ་དུས་ཞེ་པོ་ཅིག་སེམས་ཐག་ཉེ་པོ་ཞེ་པོ་ཞིག་འདུག་དེ་ཙང་ཨ་ནི་ཁྱེད་རང་ཚོ་དེ་ཀ་རྡོར་སྒང་གསུམ་གྱི་ཐོག་ནས་ཁྱེད་རང་འདུག་ད། བརྟན་བཞུགས་གནང་བྱས་འདུག་ས་རེད། ད་ག་ནང་བཞིན་ང་རང་ཚོའི་བོད་ཀྱི་ད་ཅིག་ཆོལ་ཁ་སོ་སོ་ཁོངས་ཀྱི་ཁྱེད་རང་ཚོ་དེ་ཨ་ནི་བརྟན་བཞུགས་གནང་བྱས་འདུག་ས་རེད། ཁྱེད་རང་ཚོ་དམ་ཚིག་ལྡན་པ་རེད། ཨ་ནི་ང་དེ་མེད། སྤྱིར་ད་འཛམ་བུ་གླིང་འདི་སྒང་གི་སེམས་ཅན་ཚང་མ་ལོག་ལ་ཅིག་ད་ཕན་ཐོགས་བྱེད་ཡ་ཅིག་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ནས་ལབ་མཁན་ཅིག་ཡིན་དུས་ཙང་ནས་འགྲོ་བ་མཆིས་སོ་ཅོག་འགྲོ་བ་ཡིན་ནོ་ཅོག་ཚང་མ་ལོག་ལ་ཅིག་དངོས་དང་བརྒྱུད་པའི་སྒོ་ནས་ག་རེ་ཕན་ཐོགས་བྱེད་ཐུབ་པ་ཅིག་བྱེད་ཀྱི་རེད་པ། ཡང་སྒོས་ད་སོ་སོའི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པ་དེ་ད་བོད་གངས་ཅན་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོའི་རེ་བ་བརྒྱབ་པ་ནང་བཞིན་ངའི་ངོས་ནས་ཡིན་ནའི་ཅིག་ལོ་བརྒྱ་ཕྲག་བརྒྱ་སྐོར་བོད་ཀྱི་བསྡད་ཐུབ་ཡ་ཅིག་ཕལ་ཆེར་ཡོང་ཐུབ་ཡ་རེད། དེ་ང་རང་སྨོན་ལམ་རྒྱག་གི་ཡིན། ཤེས་སོང་ཨ། ཨ་ནི་ད་ཡིན་ནའི་དངོས་ཡོད་གནས་ཚུལ་ལ་ཡ་དགའ་པོ་ཆགས་ཡ་སེམས་ཁོ་ཆོས་ཉིད་རེད་པ་ད། ཤེས་སོང་ཨ། ཨ་ནི་ཚེ་རིང་པོ་བསྡད་ཀྱི་ཡིན་དགའ་པོ་ཆགས་ཀྱི་མེད་ལབ་ན་ནོར་འཁྲུལ་རེད་པ། ཚེ་རིང་པོ་བསྡད་ན་དགའ་པོ་ཆགས་ཆགས་རེད་པ། ཤེས་སོང་ཨ། ཡིན་ནའི་ད་ལྟ་ལོ་84སླེབས་བསྡད་པའི་དགེ་འདུན་གྲུབ་པའི་དགུང་ལོའི་ཚོད་ལ་ད་དགའ་རབ་སླེབས་ཀྱི་ཡོད་རེད་ད། རེད་པ། སྔ་མོ་སྔ་མོ་ངས་རྟག་པར་ཟེར་གྱི་ཡོད། དགེ་འདུན་གྲུབ་པའི་དགུང་ལོའི་ཚོད་ཚོད་ད་བསྡད་ཐུབ་ཀྱི་རེད་ཟེར་ངས་རྟག་པར་ཟེར་བསྡད་ཀྱི་ཡོད། ད་དགེ་འདུན་གྲུབ་པའི་དགུང་ལོའི་ཚོད་ལ་ཡ་སླེབས་ཀྱི་འདུག་པ། ད་ཡང་ཏོག་ཙམ་ཧ་པ་རུ་ཚར་ཕྱིན་ན་ད་ལོ་100སྐོར་བསྡད་ཀྱི་ཡིན་ཟེར་གྱི་ཡོད་རེད་ད། བྱས་ཙང་ད་དེ་འདྲ་ཡིན་དུས་ངའི་ངོས་ནས་ད་གང་ལྟར་ཁ་ཡོད་ལག་ཡོད་ཀྱི་མི་ལ་ཕན་གྱི་འདུག་པ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད། རེད་པ། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་སྲིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་སྤྱད་བྱར་ཤོག་ཟེར་ནས་སྨོན་ལམ་དེ་རྒྱག་གི་ཡོད་རེད། སྨོན་ལམ་དེ་བརྒྱབ་པ་ནང་བཞིན་ཁ་ཡོད་ལག་ཡོད་ལ་ཡ་ག་ལ་གང་ཟག་གི་ཕན་ཐོགས་ཡོད་དུས་ཙང་ནས་ད་ཕན་ཐོགས་ཡོད་ས་དེ་ད་ག་ཚོད་ཚེ་རིང་བྱུང་ན་ཡག་པོ་རེད་པ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་རའི་སེམས་ཤུགས་རུ་སྐྱེད་བྱས། ཨ་ནི་གཙོ་བོ་བྱང་ཆུབ་ཀྱི་སེམས། ཨ་ནི་དེ་ལ་རོགས་བྱེད་མཁན་དེ་སྟོང་ཉིད་ཀྱི་ལྟ་བ། འོ་ད་དེ་གཉིས་ཀྱི་ཐོག་ནས་གང་ལྟར་སེམས་ལ་ཡ་དཔེ་ཞུམ་པ་ཁྱོན་ནས་སྐྱེ་གི་མི་འདུག་སེམས་ལ་ག་དུས་ཡིན་ནའི་དཔེ་གི་སྤོབས་པ་རུ་ཅིག་སླེབས་བསྡད་ཀྱི་འདུག་འོ་ད་ང་རའི་ངོས་ནས་ཧུར་ཐག་བྱེད་ཀྱི་རེད། ཁྱེད་རང་ཚང་མ་ལ་ཧུར་ཐག་བྱེད་དགོས་རེད་ད། ཤེས་སོང་ང་། ཐུགས་རྗེ་ཆེ།